Good morning. དེ་ར་ག་ད་ཨ་མ་ལགས་ཁྱི་ལས་ཤ། རྡོ་རྗེ་གདན་ནས། མང་པོ་ཞེ་ཅིག་ཁྱི་ལས་ཤ་དེ་སངས་རྒྱས་སྒྲོལ་མ་སྒྲོལ་མ། མང་པོ་དཔེ་ཁྱི་ལས་དོ་ཨ་མ་ཡ། ཨ་ཕྲུ་གུ་ལྟ་ཤོག་ཨ་སྐྱེ། འདི་ར་དེ། འདི་སྒྲོལ་མ་ལགས་སྒྲོལ་མ་ལགས། ད་ལོ་མི་ཚང་མ་ར་སྒྲོལ་མ་ལགས་གཅིག་ཉོས་སོ་ར་ལགས་སོ་ལགས་ད་སྒྲོལ་མ་ལགས་དཔེ་རྫོགས་ཡས་འགྲོ་ངུ་ནི་ཧབ་ཏོ་རྒྱབ་ནི། སྒྲོལ་མ་ལགས། འདི། འཛོམས་པ་ལགས། འཛོམས་པ་ལགས། ཨ་བུ་ཕྲུ་གུ་དང་ཨ་བུ་གྲྭ་པ་ལགས་ར་ག་ཉོས་ལོ་གས་སྟོན་པ་ཁོ་ཡོད་ཨ་ཨ་བུ་ཕྲུ་གུ་ལྟ་ས་ཟེར། ཕྲུ་གུ་ང་དང་དེ་ཚང་མ་དེ། མཆོད་རྟེན་རིན་པོ་ཆེ་སྐུ་མདུན་དང་སྒྲོལ་མ་ལགས་ངོ་ནས་བྱིན་རླབས་ཞུས་ཚར་རེད། དེ་ཡ་ཅེ་ཀུན་བཟང་ལགས་རེད། དེ་ང་ཁ་ཆེ་རེད་སྒྲོལ་མ་ལགས་རེད། དེ་དེ་ཚོ་ཚང་མ་ལ་འདི་རེད་ད། ཨ་ནེ་ཨ་མ་གི་ཆོས་གྲོགས་ཚོ་ལ་རྔན་པ་སྤྲད་ར། ཨེ་འདྲས་ཀྲུང་ང་རེ་རེ་ལ་ར་ཀྲུང་ང་རེ་རེ་ག་ལ་ཨེ་འདྲས་དེ་ང་ལྟ་དོ་དེ། དེ་དོ། མཆོད་རྟེན་རིན་པོ་ཆེ་སྒྲོལ་མ་ལགས་ངོ་ནས་བྱིན་རླབས་ཞུས་ཚར་རྒྱུ་རེད། ས་རྡོ་རྗེ་གདན་ནས་ཁྱི་ལས་ཤ་དེ། ས་རྡོ་རྗེ་གདན་ཁྱི་ལས་དེ་ཚོ་ལ་འགྲོ་མི་འདུག་ས་རྡོ་རྗེ་གདན་ནས། བྱིན་རླབས། ས་རྡོ་རྗེ་གདན་ནས། འདི་དེ་དེ་པཎ་ཌི་ཏ་ག་ཅེ་སྒྲོལ་མ་ལགས་ངོ་པཎ་ཌི་ཏ་ག་ཅེ་དེ། དེ། ད་ང་ཁ་ལག་བཟོས་ཚར་ཤག་དེ། ད་ཨ་མ་ལགས་ཡིན་ང་ལ་དམིགས་བསལ་ག་རེ་ཁྱི་ལས་ཤ་ལབ་པ་ཡིན་ན་འཛོམས་པ་ལགས་ཁྱི་ལས་ཤ། འཛོམས་པ་ལགས་ཧ་གོ་ཡོད་ཨ་ལ། འཛོམས་པ་ལགས། ང་ཁ་ལག་ཧ་གོ་ཡོད། འཛོམས་པ་ལགས་ལབ་ན་ཁ་ལག་ཧ་གོ་ཡོད་ག་ལེ་རེད། དེ། ཨ། འཛོམས་པ་ལགས་ལབ་ན། ཕུན་སུམ་ཚོགས་པ། རྒྱུ་ནོར་ཕུན་སུམ་ཚོགས་པ། མ་ནི་མ་ནི་མ་ནི་འཛོམས་པ་ལགས། དེ་ཨ་ཕྲུ་གུ་དེ་ཨ་ཕྲུ་གུ་ཨེ་འདྲ་གཅིག་ཉོས། སྒྲོལ་མ་ཡིན་ས་གཅིག་ག་གཅིག་ར། གཅིག་ཉོས། ཅུ་བེ། ཨོ་མ་ར། ཨམ་འཛོམས་པ་ལགས་ཛ་རིམ་ཏ་རེ་སོ་ཧ་ལ། ཨམ་འཛོམས་པ་ལགས། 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 ཛ་རིམ་ཏ་རེ་སོ་ཧ། ཨམ་འཛོམས་པ་ལགས་ཛ་རིམ་ཏ་རེ་སོ་ཧ། ཨམ་འཛོམས་པ་ལགས་ཛ་རིམ་ཏ་རེ་སོ་ཧ། ཨོ་ཟེར་རེད་ཤེས་ཀྱི་འདུག་ཨ་ལེ་ཟོ་ལེ་ད། སོ་སོ་ནི་ས་ཨ་ནི་ས། ཨ་ལེ་ཏག་ཏག་ཏག་ཞག་ངེས་ནས། དགོང་སྐད་ཆ་མ་དྲིས་བྱིན་རླབས་དཔེ་ཆེན་པོ་གྱུར་ཡོད་ད། རེད་150་རེད། ལ་150་རེད་ལ། གོང་ཆེན་པོ་གས་མ་རེད། འདི་རྗེས་ལ་འདི་ཉོས་ཤག་ཨ་ནི་སྒང་ལ་ཨ་ནི་ཡར་ 150་ཡིན་ནས་པའི་སྒྲོལ་མ་ད་ར་ཡ་ཁོ་ར་མི་འདུག་ཚང་མ་ཧབ་ཏུ་གྱེན་ནས་ཉོས། སྒྲོལ་མ་ད་སུ་ལ་འགྲོ་དུས་སྒྲོལ་མ་རྫོགས་ཚར་ལ། སྟོན་དུ་ད། ཨ་འགྲོ་གྱེར་ད་སྟོན་ད། མཆོད་རྟེན་རིན་པོ་ཆེ། སྟོན་པ་སྐུ། སྟོན་པ་སྐུ། ངས་ཁ་ཅིག་འཛོམས་པ་ལགས། ཨ་མ་ལགས། ཨ་མ་ལགས་ཁ་ཅིག་གོ། སྒྲོལ་མ་ལགས། ཨ་མ་ལགས་ཁ་ཅིག་སྒྲོལ་མ་ལགས། ཨ་ཁུ་གྲྭ་པ་ཁ་ཅིག་སྟོན་པ་ལགས། སྟོན་པ་ལགས་ཨ་ཅེ། ཨ་ཅེ་ལགས་སྒྲོལ་མ་ལགས། རྡོ་རྗེ་གདན་རྙིང་པ་རོ། འདི་སུ་སུ་ལ་ཡོད་ཨ་ནི་ཀོ་མེན་སེག་ཤན་ནང་ལ་བྲིས་རོགས་གྱིས། ངའི་ཨ་ཅེ་ནི་འཛོམས་པ་ལགས་རེད་ཤག་ཨ་ཁུ་ཕྲུ་གུ་ཁ་ཅིག་སྟོན་པ་ལགས། ཨ་མ་ཁ་ཅིག་སྒྲོལ་མ་ལགས། ཕ་གིའི་ལས་རྒྱུ་ཚང་མ་མང་ཆེ་ཉོས། ཧ་གོ་གི་ཚང་མ་ཉོས། ཨ་མ་ལགས་སྒྲོལ་མ་ལགས་འོ་མ་ལགས། ཨ་མ་ལགས་སྒྲོལ་མ་ལགས་འོ་མ་ལགས། མཐོང་དེ། ཁྱོད་ཚོ་མཐོང་གི་དེ། ཁྱོད་ཚོ་མཐོང་གི་དེ། ཚང་མ་ལ་མཐོང་གི་དེ། ཨ་ཕྲུ་ཨ་ཕྲུ་མཐོང་གི་དེ། ཨ་མ་ཡིན་ཨ་ཕ་ཨ་མ་ཡིན་ད་མཐོང་མཐོང་ག་ལ་ཨ་ཕྲུ་མཐོང་གི་དེ། Sometime coming ཡ། བྱུང་མ་ལོར་ད་ཡ་ཚོང་ཅན་ཤོང་ཚོ་བྱུང་མ་ལོར་ཤུགས་ཡར་ད་གནམ་གཤིས་གྲང་མོ་དེ། པེ་ཀིང་ཞིག་བྱ་རེད་ལ། གནམ་གཤིས་གྲང་མོ་མ་དེ་རོ། Next year ལ་མ་ན་མ་ཚར་ན་ཡང་ཚོང་རྒྱག་འགྲོ་ཡི་རེད། ང་ཚོ་ཡིན་ནི་པའི་ཡང་མཆོད་རྟེན་རིན་པོ་ཆེ་ལ་ར། ང་སྒྲོལ་མ་ལགས་མ་ལ་ར། ད་ཚོང་རྒྱག་གི་ཚོང་རྒྱག་ག་རང་ལ་སེམས་པ་དེ་ག་རང་སླེབས་འདུག་ལ། ང་ཚོ་གནས་སྐོར་གི་དེ་ཚོ་ར་གནས་སྐོར་ཡ་རང་ལ་སེམས་པ་སླེབས་ནས་འདི་འགྲོ་གི་ད་རེད། བྱིའུ་རི་ལ་འགྲོ་བ་ནང་བཞིན་རི་རྩེ་ལ། དེ་ཁོ་ཚོ་ཚོང་རྒྱག་གི་ཡིན་ན་ཚོང་རྒྱག་གཡུག་གི་མ་རེད་བ། ཚོང་ཡག་པོ་ཡིན་ན་གཡུག་གི་མ་རེད་བ། ག་དུས་ནས་ཁོ་རང་རི་རྩེ་ལ་དེ་ག་རང་འགྲོ་གི་ར། ཡར་འགྲོ་ཡ་རང་བསམ་བློ་བཏང་གི་ར། རེད་མ་རེད། ཨ་མ་ཡང་རྡོ་རྗེ་གདན་ ང་ཚོ་གནས་སྐོར་གི་ཆོས་ར། གནས་སྐོར་གི་དེ་ཚོང་རྒྱག་ཡ་ད་གཅིག་ཡོད་ཨ་གཅིག་པེ་ཤག་གི་གཅིག་བྱས་དེ་དྲན་གི་མ་རེད། ག་རེ་ཟེར་ན་དང་པོ་ནས་ད་ང་གི་ལས་ཀ་མ་བྱེད་ས་བཅས་མེད་དངོས་གནས་གསུམ་ར། ལས་ཀ་བྱེད་ག་ཚོད་ག་རེ་བྱེད་ས་ཡིན་ད་མ་བྱེད་རྒྱུ་སྔོན་མ་ནས་ངས་འདི་ནང་ལ་ཡོད་རེད་ད་ཡང་སྐྱོ་ལབ་ན་ར། ཨ་མ་ལགས་མ་མ། བེ་བི་རུམ། བེ་བི་རུམ། ཨ་མ་ལགས། ཨ་མ་ལགས། བེ་བི་རུམ། བེ་བི་རུམ། ཁ་རང་ཚོ་ལས་ཁ་རེད། ངས་འཇོག་ལོ་འཇོག་ཨ་རེ། ཨ་མ་ལགས། ཚོང་བྱེད་ས། དང་པོ་ལ་ལ་འོ་ན་ལ་དང་པོ་ཡིན་ད། ཨ་མ་ལགས། དང་པོ་ཚོང་རྒྱག་ས། དང་པོ་ཚོང་རྒྱག་ས་རེད། དང་པོ་ཚོང་རེད། དང་པོ་ཚོང་རྒྱག་ས། ཚོང་རྒྱག་ས་སོ་ལ་ཚོང་ག་ལ། མ་མ་བྱེད་ས་རེད། སོ་ལ་ཚོང་ག་ལ་དང་པོ་འགྲོ་ས་རེད་དང་པོ། ཨོ་ཨ་ཕྲུག་ཚོང་ས་རེད་བ་ལ། དང་པོ་དེ་དང་བ་རི་ལ་ཆུ་ད། ཡ་ཡ་ཨ་ཕྲུག་ཡིན་ད། ཨ་མ་མ་ཚོང་ཡོད་རེད། ཨ་མ་སིམ་ས་རེད། ཚོང་རྒྱག་ས་ལ་ཡི་འགྲོ་ས་རེད། གཉིས་བྱས། ཨ་ནི་གཞན་པ། གདན་འཐག་ས་རེད་སྒྲོམ་གཞི་ཡོད། གསུམ། གསུམ་ཆ། སྒྲོམ་གཞི་འཐག་ས་གསུམ་ཆ་སོང་ནི། ཨ་ནི། ཨ་མ་ལགས་ལ་ཡིན་པས། ཨ་མ་ལགས་ལ། བསྡད་ས་རེད། མ་མ་བསྡད་ས་རེད་ལ། དང་པོ་ཚོང་རྒྱག་ས་རེད་ལ་ས། ཚོང་རྒྱག་ས་རེད། ཨ་ནི་མ་མ་བསྡད་ས་རེད། སྒྲོམ་གཞི་འཐག་ས་རེད་ལ། གསུམ་པ་སྒྲོམ་གཞི་འཐག་ས་རེད། ཨ་ནི་ཨ་ལུ་མོག་མོག་ཨ་མ་ལགས། ཨ་ལུ་མོག་མོག་ད་ཤ་བག་ལེབ་ཤ་བག་ལེབ་ཡིན་ན། ཤ་བག་ལེབ་ཡོད་རེད། ཨ་ལུ་མོག་མོག་ཡོད་རེད། ཨ་ལུ་མོག་མོག་འགྲོ་ཡོད་ཡ། དེ་དུས་ད་ཤ་ཟ་གོ་རེད། བ་ལ། ཚོང་ཁང་ཟིན་མེད་རེད། ཚོང་ཁང་ན། ཚོང་ཁང་ཟ་ཁང་། ཤ་བག་ལེབ་དང་ཨ་ལུ་མོག་མོག་འདུག་ཨ་ནི་གེམ་འགྲོ་བའི་ཟིན་མེད། འོ་འདི་བི་ཌིའོ་གེམ་མཉམ་དུ་ཡོད་རེད། ད་བཞི་ཆ་ཟ། ཨ་ནི་བེ་བི་རུམ། བེ་བི་རུམ་ལྔ། བེ་བི་རུམ། ཨ་ནི་སྨན་ཁང་སྨན་ཁང་། སྨན་ཁང་ག་ཅི། སྨན་ཁང་ལ་ཨ་མ་འདི་བྱས། སློབ་གྲྭ་ཕྲུ་གུ་ཊི་བི་ནད་པ་དཔེ་མང་པོ་ཡོད་ར། དེ་ཚོ་ལ་འབྲས་ཐུག་བཟོ་འབྲས་ཐུག་སྨན་ཁང་། འབྲས་ཐུག་པ་བཟོས་ར། སྒོ་ང་བཙོས་ནས་སྤྲད་དགོས་རེད། ཨ་ནི་སྨན་ཁང་གཙང་མ་བཟོས་ད་ཇ་མ་ཇ་མ་ལྟར་འདྲ་བོ་ར། ད་གནའ་སྔ་མོ་ཡོད་མ་ར་ལས་ཀ་གང་བྱུང་མང་བྱུང་གང་བྱུང་མང་བྱུང་ལག་པ་འཆང་ནས་པེ་ཤ་རག་གི་ར། དེ་ཕྱིར་ད་ལས་ཀ་ག་རེ་བྱེད་ནས་ད་འདི་ག་འདི་ཡག་པོ་འདུག་བསམ་ནས་ད་གདམ་ཡས་ཆོག་ཡ། ལས་ཨ་མ་ལགས་མིང་ཤིང་མིང་ཨ་མ་སྒྲོལ་དཀར་ལབ་ཀྱི་ར། ཨ་མ་སྒྲོལ་དཀར་ལགས་ལབ་ཀྱི་ར། ཚང་མ་གིས་ག་རེ་གསར་པ་ལས་རྒྱུ་དེ་ཚོ་ཨ་མ་འབྲས་ཐུག་ལྟ་ཡ། ཡེ་ཤེས་ཀྱི་འབྲས་ཐུག་ལྟ་ཡ་ཉི་མ་ཏོག་འབྲས་ཐུག་སྒོ་ང་སྤྲད་དགོས་ར། ཨ་མ་འབྲས་ཐུག་ཨ་མ་སྒྲོལ་དཀར་ལགས། ཨ་མ་འབྲས་ཐུག་ལགས་ལབ་ཀྱི་ར། ཚང་མ་ཧ་གོ་རེད། ཨ་མ་སྒྲོལ་དཀར་ལགས་ར་སུ་རེད། ག་ལ་རེད་དེ་ག་ལ་རེད། སུ་ཇ་ལགས། སུ་ཇ་ལགས། ཨ་ནི་ག་རེ་དེ་སྨན་ཁང་ལས་ཀ་ཚར་སོང་། ཨ་ནི་སྨན་ཁང་ལས་ཀ་ཚར་རེད། འདི་རྗེས་ལ་ང་ལགས་སྨན་ཁང་ལས་ཀ་དེ་ཡིན་ཟེར་ང་ད་ག་ཚོད་ཤེས་འདུག་ང་ལགས་འདི་བྱེད་དུས་ག་ལ་ཨ་མ་འདི་ཁྱིམ་ཚང་མ་མ། ཁྱིམ་ཚང་མ་མ་དེ་ཡིན་པ། སྨན་ཁང་ག་ཅིག་དང་བེ་བི་རུམ་དེ་ཚོ་པ་པུ་པཱས་ཆགས་ར། གཞིས་ཆགས་ཨ་མ་ལགས་ལས་ནས་ར། ཡང་གཞིས་ཆགས་ཨ་མ་ལགས་ལ་ལས་སླ་བོ་སྟེར་གྱི་མི་འདུག་ད་གང་བྱུང་མང་བྱུང་སྟེར་གྱི་མི་འདུག་ད་ཁྱིམ་ཚང་ཐོབ་ཐང་ཡོད་མ་ལས་ནས། ཡིན་ན་ང་ཏྲི་སུའི་སློབ་གྲྭ་ར་ཨེགས་ར། ངོ་དེ་བཞིན་ང་ལ་སྤྲད་རེད། ཁྱིམ་ཚང་མ་མ་ ལོ་གཉིས་དེ་ང་ཁྱིམ་ཚང་གཉིས་ཨ་མ་ལགས་བྱས་ནས་ལོ་གཉིས་དེ། ཨ་ཕ་ག་མ་ཡོང་གི་ཡོད། ང་ཆུ་ཚོད་ཡོང་གི་ཡོད། མ་ཡོད་ལ་བསྡད་ཡོད་སློབ་གྲྭ་ཡར་མ་འགྲོ། ལགས་ང་འོང་དེར་ཁྱིམ་ཚང་ཨ་མ་ལགས་དེར་ག་ཚོད་བྱེད་དོ། ལས་ཀ་གཅིག་གཉིས་གསུམ་བཞི་ལྔ། ལས་ཀ་དྲུག་བྱེད་དོ། ལས་ཀ་དྲུག་བྱེད་ནས་ག་ཅི་ལོག་ཡས་ང་གི། ཟ་ཡ་བཏུང་ཡ་རག་གི་འདུག་ད། ཟ་ཡ་བཏུང་ཡ་ད་རག་གི་འདུག་ད་ལས་ཀ་ལས་འདུག་གོ་ར། གཅིག་བ་ལས་ནས་བེང་ནང་ལ་ས་ཡ་བྱེད་བ། འོ་འདི་ཅི་རག་གི་མི་འདུག་ཁྱེད་ཚ་རག་གི་འདུག་ཡོང་རག་གི་འདུག་ཡང་མེད་འགྲོ་གི་འདུག་ཡང་རག་གི་འདུག་མེད་འགྲོ་གི་འདུག་བླུག་ཡས་ཅི་རག་གི་མི་འདུག་བསམ་བློ་བཏང་ཡ་ད་ཁོང་ཁྲོ་ཡེ་ས་སི་ཡ། ཨིན་ཏྲེ་འདུག་ག་ལེ་དེ་འདྲ་རྒྱ་ནས་ར་ད་པེ་ཤ་བེང་ནང་བླུག་ཡས་རག་གི་མི་འདུག་ཨ། དེ་ས་ཡ་རོ་ཅིག་གོ་ར་ཡ་ད་དེ་སི་ས་ཡ་གོ་ར་ཅི་རག་གི་མི་འདུག་ཡ། བསམ་བློ་བཏང་དང་དངོས་གནས་གསུམ་དེ་འདྲའི་ཆེད་ལས་ཀ་ལས་དང་ནི་ཆ་ཆོས་མེད་ལས་ཀ་མེད་ག་ཆོས་ཡོད་རེད་བསམ་སོང་ལ། ད་ཆོས་བྱེད་དུ་ན་མུ་གེ་ད་ཤི་གི་མ་རེད་བསམ་སོང་། ལས་ཀ་པུ་ར་ངས་གཡུག་བཞག་ཡིན་པ་ངས་ད་རིང་ནི་ང་ལས་ཀ་ལས་ཀྱི་མེད་ལེ། འོ་ཡ་ག་རེ་ན་རེད་ལེ་ད། ར། དེ་ནས་ད་པ་ཆོས་ག་ལ་དབྱིངས་ཅིག་ཞུགས་སོང་ར་དངོས་གནས་གསུམ་ལ་ས། པ་ཆོས་ག་ལ་དབྱིངས་ཅིག་ཞུགས་དུས་ར་ཧ་ང་སུ་ཟ་ཡ་རག་གི་འདུག་འོ་ཡ་གཏོར་ཡ་རག་གི་འདུག་ཕུ་ཡ་རག་གི་འདུག་བཏང་ཡ་རག་གི་འདུག་ཨོ་ཉི་མ་དབུ་ལ་ཤར་བ་འདྲ་བོ་ཐེངས་མ་དང་པོ་ཁོ་རང་ལོ་དེ་ལ་དཔེ་སེམས་པ་སྐྱིད་པོའི་ཁ་ཁ་རེད་ཤག་དེ་ནས་ནས་ད་ལྟ་བར་དུ་ད་ལྟ་ཡིན་ནའི་དེ་ག་རང་ཡིན་ད། ད་ལྟ་ཡིན་རེད་ཟ་མ། ད་ལྟ་ར་དེ་ག་རང་ཡིན་ད། ད་རྩམ་པ་དེ་ག་ཞིག་ལ་ཡོད། རྩམ་པ་དེ་མ་ལས་རང་ལས་ཤག་བླ་མ་བླ་ཆེན་རྣམ་པ་ལ་ཕུལ་ན་མུ་གོ་གསུང་གི་མི་འདུག་ར། ཡང་འོག་ལ་རྒད་པོ་རྒན་མོ་ལོ་80 ལོ་90 102ག་ཅིག་ལ་སྤྲད་མྱོང་ར། ཨ་ནི་80 90དེ་འདྲ་ལ་ད་ལྟ་རྒན་གོག་དེ་འདྲ་ལ་སྤྲད་ཀྱི་ཡོད་ཨ། དཔེ་དགའ་གི་རེད་དངོས་གནས་ལ་ཡིན་ད། ད་ཨ་མ་ད་ལྟ་ཆོས་བྱེད་བསྡད་ཀྱི་འདུག་ཨ། ཆོས་བྱེད་འགོ་བཙུགས་འདི་བྱེད་ཡིན་པ། དེ་ཨ་ཅེ་ཛིན་ད་བཱད་རོ་ཡ། ཨ་ཅེ་ཛིན་ད་བཱད་རོ་ཨ། ཨ་ཅེ་ཛིན་ད་བཱད་ཆ་བྱས་ནས་ཨ་མ་ཆོས་ག་ལ་འགྲོ་ཡིན་པ། ཨ་ཅེ་ཛིན་ད་བཱད་རེད་རོ་ཨ། ཡིན་ནའི་ཨ་ཅེ་ཛིན་ད་བཱད་ཡིན་ནའི་ཨ་ཅེ་ཕྱི་རྒྱལ་ལ་ཡོད་རྒྱུ་དེ་ཚོ་གི་ལས་ཀ་རྐྱང་རྐྱང་ལས་ནས་མགོ་འཐོམ་འདུག་གོ་ར། མ་རེད་ད་ཨ་ཅེ། ཡར་ལ་ཕུལ་ཡས་དང་མར་ལ་བཏང་ཡས་དང་དེ་ཚོ་བཏང་ས་རག་གོ་མ་ར། ཨ་མ་ལགས་ཀྱིས་ཨ་ཅེ་གིས་པེ་ཤ་འཕྲོ་བརླག་བཏང་གི་མ་ར། ཏག་ཏག་པེ་ཤ་ཏག་ཏག་ག་བ་ཕུལ་དགོས་འདུག་ག་བ་བྱེད་དགོས་འདུག་བེང་ནང་ལ་བླུགས་འགྲོ་འགྲོ་རེད་བླུགས་འགྲོ་འགྲོ། ཧ་གོ་ས། ག་བ་ཡིན་ན་ཕུལ་དེ་ན་ར། བེང་ནང་ལ་རེད་འདུག་ངས་ངོ་ངོ་ཆགས་ཀྱི་ར། བེད་ཁོ་ར་ཨེ་ཀོན་ད་མ་སོ་ན་ར་ཁོ་ར་ཆེ་ས་ད། ཧ་གོ་ས། དེ་ཡི་བཀའ་དྲིན་ལ་ཨ་ནི་བྱ་བ་ལམ་འགྲོ་འགྲོ་ཡས། ག་རེ་ཡིན་ན་ནད་ན་ཚ་ཉུང་ཡས་ཚང་མ་དེ་འདྲར་ད་ང་ཚོ་ཨ་ཅེ་གཅིག་པོ་མ་རེད་ཚང་མ། ཨ་ནི་བུ་ཆུ་ཕ་མ་ལ་ཕན་ཐོགས་ཡས་ག་ཚོད་ཡོད་ན་ར། སྨོན་ལམ་རྒྱག་གི་ཡོད་ཡུ་ཊུབ་ཨ་མ་ལ་ཡོད་ར། ཕ་མ་བུ་ཆུ་ལ་ཕན་ཐོགས་ཡས་ག་ཚོད་ཡོད་ད། ཨ་མ་ཁ་ཤས་ཡོད་ར་དཔེ་སྡུག་ག་ལས་རྒྱ་ནི་ཚོང་རྒྱ་ནི་ཁོ་ར་ཡིན་ད་ཚད་མེད་དངོས་གནས་སུ་འདི་འདྲ་རྩིས་ཤིག་ན་ང་ཚོ་ད་དངོས་གནས་དཔེ་ཁོ་རང་དཔེ་སྐྱིད་པོ་ད་དངོས་གནས་སུམ་ར། ང་འཛིན་གྲྭ་ཨ་ཙི་ལོ་བས་འཛིན་གྲྭ། དཔེ་སྨོན་ལམ་རྒྱག་གི་ཡོད་ཚང་མ་ལོ་ལ་དངོས་གནས་ས་ག་ན་ཡོད་ནས། ཨ་ཙི་རེ། གསུམ་པ། གསུམ་པ་དེ་བ་ནི་ཁ་ཁ་ཆགས་ར། གསུམ་པ་དེ་བ་ནི། ག་རེ་ཁ་ཁ་ཆགས། ཨ་དེ་ཨ་ཕ་དང་ཨ་མ། ང་མར་འགྲོ་ཡིན་པ་ཡ། ཅོན་ཏར་སློབ་གྲྭ། ཅོན་ཏར་སློབ་གྲྭ་འགྲོ་ཡིན་པ་ནི། འོ་དུ་ཚོད་ཁ་ཁ་ཆགས་ཚར། མི་ཧ་གོ་གོ་རེད་ཨ་ཕ་དང་ཨ་མ་ཁ་ཁ་ཡིན་པ་ཧ་གོ་གོ་རེད་ཧ་གོ་ཧ་གོ་གོ་རེད་ཧ་གོ་གོ་རེད་ད་ནི་དེ་ནི་དེ་ངའི་ཁ་ལ་ཡ་སྤྲད་ཆོག་སྔོན་མ་རེ་མོན་ཅེ་ལེན་ཇི་སྐབས་སུ་ལ་ས་ཡིན་པ་དེ། དེ་ངའི་ཁ་དེ་ངའི་ཁ་ལ་ཡ་སྤྲད་ཆོག་ཁ་མ་ཡིན་པ་ཆུང་ཆུང་སྐབས་ནས་ཨ་མ་གིས་ལྟ་གི་ཡོད་རེད་ལ་ཡ་ད་ཆུང་ཆུང་ནས་ཨ་མ་རང་གིས་ལྟ་ལེ་རེད་ལ་འོར་ངེད་ཀྱི་རེད། ས་པོར་ཡོད་མ་རེད་ལ་འོར། ཆུང་ཆུང་ཁ་ནས། དངོས་གནས་གོམས་གཤིས་ཀྱི། ལོ་ལ་ཟེར། སྤུ་གུ་གཉིས་གཉིས་གོམས་གཤིས་ཀྱི་ད། སུ་སུ་བདམས་ཡ་མ། སུ་བདམས་ཡོད། གོམས་གཤིས་ཀྱི་ན་བདམས་ཡོད་རོ། བདམས་ཡོད། སུ་བདམས་ཡོད། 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 གོམས་གཤིས་ཀྱི་ཁ་མ། ཁྲི་གདུགས་ག་ལ་བུ་ཕ་བུ་ ཨ་ཅི་ཨ་ཅི་བདམས་ཡ་རོ། ཨ་ཅི་ཨ་ནི་ཞིམ་པ་སུ་བདམས་ཡ། ཞིམ་པ་སུ་བདམས་ཡ་ད་ལ་ཁྲི་མ། འོ་དེ་ལས། དེ་ལ། བགོ་བཤའ་རྒྱག་ཡ་ཆེད་དུ་སུ་བདམས་ཡ། ཨ་ཅི་ད་ཡིན་པ་རོ། ཆེན་པོ་རོ། ང་ཚོ་པ་ད་ང་ད་མི་འདུག་ངའི་ཨ་བུ། ང་ད་ཤི་རྒྱུ་རོ་ཨ་ནི། ཨ་ཅི་ད་ཨ་བུ་ཀ་མ་ད་ཨ་བུ་ཀ་མ་ཆུང་ཤོས་རོ། ཨ་བུ་ཕྲུ་གུ་ད་ཨ་བུ་ཕྲུ་གུ་ཡང་ཨོ་མ་པེ་མོ་གྲོང་ཁྱེར་ཨ་ཕ་ང་བ་འཇུ་མེ་ཡོད་བ། དཔེ་ལྡིང་གི་ཡོད་ད། དཔེ་ལྡིང་ཆེ་རེད། དེ་ཡི་ར། ཨ་བུ་ཕྲུ་གུ་དང་ཨ་བུ་གྲྭ་བ་ར། བཏང་ཡིན་པ། ཨ་མ། ཨ་མ། འགྲོ་མ་སྲིད། འགྲོ་མ་སྲིད། ཡ་ཡ་སིང་གུ་ད། འགྲོ་མ་སྲིད། འགྲོ་མི་འདུག་ཨ་མ་ཡ་ཅོ་སོ། འགྲོ་མ་སྲིད། ཨེ་ཅོ་སོ་ཟེར་ཨ་རོ་ཅོ་ཅོ་སོ། ཨེ་ཅོ་སོ། འགྲོ་མ་སྲིད། འགྲོ་མི་འདུག་ང་རོ་ཇོ་ཇོ་ཞེ་ཞེ་རྒྱག་ལ་ས། ཕ་ག་ཁྲོས་ཁྲོས། ཨ་མ་ཕ་ཁྲོས་ཁྲོས་ཨ་མ་དྲན་ཟེར་ལ་ཞུ་ཨ། དྲན་ཟེར། ལམ་སང་མིག་ཆུ་བཏང་ཡ་ཤི། མ་རེད་ཆུང་ཆུང་ར་དེ་དུས། ཆུང་ཆུང་རེད། ཚང་མ་ཆུང་ཆུང་ར་ཡ། ང་རོ་ཡེ་ཇོ་ཇོ། ང་ཆུང་ཆུང་ག་ལ་ང་འདི་ལྟ་དྲན་གི་མི་འདུག་ཡང་ཕ་གོ་ཕྱི་བྱ་གི་འདུག་ཨོ་དྲན་གི་རེད་དོ། ཆུང་ཆུང་ར་ཚང་མ། ང་ཚང་མ་ཆུང་ཆུང་རོ་ཡ་ཨ་ནོ་རོ་དུ་དུ། ང་ད་དྲན་གི་ཁོ་རང་མི་འདུག་ཆུང་ཤོས་ཁོ་ར་ཡ། ཁོ། ཨ་ལེ་ཨོང་། ཁོ་ཆུང་ཤོས་ར་ཡ། དྲན་གི་ཁོ་རང་མི་འདུག་ག་ཅི་ག་ཞིག་ང་ད་ཡ་ཆུང་ཆུང་རེད། ཁོ་ཆུང་ཤོས་རེད། རྗེས་མ་ད་ཨ་ཅེ་ཀུ་སང་ད་ཨ་བུ་ཕྲུ་གུ་གདམ་གི་ར་ངས། ད་ཁོ་ཆུང་ཤོས་ར་ནི་ཨ་མ་ད་ཨ་མ་གི་ད་ཨ་མ་ལ་འདི་ད། ཡོད་ནི་མེད་ནི་ར། ཆུང་ཤོས་འདི་མི་ཐུག་མ་ར། འདི་འགྲོ། སེམས་ནས་ར་ལེ་འོ་ག་ར་ཕ་གི་ཤོག་ལ་ནི་འགྲོ་གི་མི་འདུག་ཨེ་ཅོག་ཟ་ཅོག་ཟ། གནའ་སྔ་མོ་གི་སྒྲུང་བཤད་གོ་ན་ར་ནར་ནར་མི་བྱེད་མ་ད་ཕ་ཕ། ནར་ནར་མི་བྱེད་མ་ར། It's not good, yeah. It's okay now. འདི་ད་ཁྱོད་རང་ཚོ་རྗེས་མ་རྗེས་མ་ཡང་ཨ་མ་ཡང་མཚམས་དེ་འདྲའི་སྒྲུང་བཤད་མཁན་ཁྲོད་ན་ཡང་ཁྱོད་རང་ཚོ་ལ་བཤད་ཆོག་རེད། སྒྲུང་དཔེ་མང་པོ་ཡོད་ད་ང་ཚོ་ད་ཚང་མང་ཆེ་ཧ་གོ་ཡོད་ད་ད་ལྟ་ཡང་དེ་སྐད་ཆ་དེ་ཡག་པོ་མ་སོང་གོ་སི་ཅེར་ལས་ད་ཨ་ཏུ་གོ་སི་ཅེར་ལས་ད་ཡག་པོ་མ་སོང་ད་དེ་མ་ད་མ་གོ་སི་ད་མ། ད་ཁོ་ཞིག་དཔེ་མང་པོ་ལ་སེ་ང་རང་ང་ཚོ་འདི་ཞུ་དུས། ང་དྲན་གི་མི་འདུག་ད། ཁོ་ཞིག་ཁོ་ཞིག་མང་པོ་ལ་སེ་ཁོ་ཞིག་ང་དྲན་གི་མི་ཆུ་དྲན་སེ། དེ་ཁོ་ཡང་ང་ཚོ་ཆུང་ཆུང་རོ་ཡ་ཁ་ང་ཆེན་པོ་ཆ་ཆེན་པོ་མ་རོ་བས་ཁྱོད་ཆུང་ཆུང་ལ་ནི་ང་ཡི་ཆུང་ཆུང་རོ་ཡ་འགྲོ་བི་ཌིའོ་བི་ཌིའོ་རྙིང་མ་ནང་ལ་ཡོད། དངོས་གནས་ཡོད། གོ་ཤེས་ཅན་ལ་དེ། རྙིང་མ་ནང་ལ་ཡོད་ཡོད། རྙིང་མ་ནང་དེ་ཚང་མ་དང་པོ་མ་རེད། ཨོ་དེ་འདྲ་རེད་ལས། བི་ཌིའོ་རྙིང་པ་ནང་ལ། བི་ཌིའོ་རྙིང་པ་ནང་ལ་ཡོད། བི་ཌིའོ་ངས་བཟོ་རྒྱུ་ཡོད་ར། བི་ཌིའོ་རྙིང་པ་ང་རང་ཚོ་བི་ཌིའོ་རྙིང་པ་ཡུ་ཊུབ་བི་ཌིའོ་ང་རང་ཚོ་བི་ཌིའོ་རྙིང་པ་ལ་ཡིན་ད་འོ། དེ་འདྲ་རེད་ལས་ད་དེ་ནས་ཨ་ནི་ཨ་མ་གིས་ང་ཡང་ཡུ་ཊུབ་ལས་ན་ཡང་ཨ་མ་སྒྲུང་བཤད་ད་སྒྲུང་དཔེ་མང་པོ་ཡོད་ད་ཨ་མ་ལ་ད། དེ་ང་ཚོ་ཡི་དེ་ག་རང་རེད། ཨ་ནི་ཨ་མ་བྱུང་ང་སྒྲུང་མང་པོ་ཞིག་ད་ལྟ་སྒྲུང་མང་པོ་ཞིག་ལ་ནར་ནར་རེད་ཟེར། མ་རེད། ཉི་མ་ག་ཅིག་ཡ་ལབ་ས་ཚ་བོ་ཚ་བོ་དྲན་ཅིག After before ལབ་ན། After ལབ་ན་རྗེས་ལ་ར། རྗེས་ལ་ར། Before ལབ་ན་སྔོན་ལ་ལབ་ར། སྔོན་ལ་ཅིག In before, we all have, not only me, not only me ཡ་ར། ཚང་མ་problem ཡོད་རེད། མི་སུ་དང་སུ་ཡིན་ན་ར་མ་མྱངས་ཁྱོད་ཅེས་ཡོད་མ་རེད། ད་ལྟ་གཅིག་གཅིག་སོ་སོ་གྲོགས་པོ་གྲོགས་མོ་སྒྲུང་རེ་རེ་བཤད་ཡོད་ར། ད་ངེས་པར་སྒྲུང་བཤད་དགོས་ན་བཤད་ཚོད་ཡོད་མ་ཚང་མ་ལ་སྒྲུང་ཡོད་ཡོད་ག་རེ་ལབ་ད་འོ་དེ་རེད། ང་ཆུང་ཆུང་བ་གཅིག་ཁ་ཡག་པོ་ཁྲོད་ཅོ་འདི་ལ་འགྲོ་དུས་གཟའ་ཉི་མ་རྟག་པ་ལས་ར་མ་རྔན་པ་ཆག་པ་ཅིག་སྒོར་ཁྱེར་ནས་ང་སྒུག་པོ་དེ་ཡོད། རྔན་པ་ཆག་པ་ཅིག་ཁྱེར་འགྲོ་ལ་ཡ་ལ་ལ་དོག་ལོ་ཆག་པ་ཅིག་ཁྲོད། རེད་རེད་ར། གཟའ་ཉི་མ་རྟག་པ་རེད། གཟའ་ཉི་མ་དང་ང་དེ་ཧོ་སི་ཊེལ་དེ་གོ་ར་ཅོ་འདི་ལ་འགྲོ་རྟག་པ་ལས་ར་མ་གཟའ་ཆུ་ཚོད་3པ་4པར་ཅིག་ལིར་དེ་སྒུག་དེ་དེ་གང་ནས་ཏག་ཏག་ལིར་དེ། ཕོན་ཕོན་ཡོད་མ་རེད་དེ་དུས། ཡོད་མ་ཞེ་ན་ཡོད་སྒུག་ཡོད་ད། ཕྱི་ལོགས་ལ། ལས་རོ་ཝ་བྲོས་ཏེ་ཆུང་ཆུང་རོ་ང་ཚོ། རེད་རེད། ངས་པོ་འགྲོ་རུ་ཁེན་དེ་རེད་ཨ་ནི་ཡ་དོ་རོ་རྒྱག་ས་ཞིག་ཁུར་བྱས་རེད། གནའ་སྔ་མོ་ཕོན་མེད་ནས་བས་མི་ཚང་མ་ཡང་འགྲིག་འགྲོ་ར། གྲུ་གོ་ད་སྒུག་དེ་ད་སྒུག་དེ་ཅོ་ཡོང་གི་ཡོད་ད་ལས་ཅོ། ཡོང་གི་ཡོད་ད་ལ་མ་ཨ་མ་གཟའ་ཉི་མ་སླེབས་འོ་ལ། ཧ་གོ་ར་ག་དུས་ལི་ཡོད་མེད་གུང་ ག་ཅི་ལ་མཚམས་མཚམས་ཨ་ཕ་ལི་རོ། མཚམས་མཚམས་ཨ་ཕ་བིར་དེ་བ་སླེབས་ཡོད་ན་ད་ཐུག་ག་ལི་རེད་ད་གི། ཅི་ས་ད་ཞིམ་པོ་ཡོད། ཆེ་ར་ད་ད། ཨ་ཕ་ཐུག་ག་ལི་རེད་གི་ཅོ། དེ་ཚོ་ཡང་ངེད་ཀྱི་ཨ་མ་ལས་མེད་ཨ་ཕ་ཐུག་ག་ལས་ལ་འོ་མར་ད་དེ་ཚོ་གི། Very bad boy. དྲང་པོ་བཤད་འོ་ད་དྲང་པོ་དྲང་པོ་བཤད་ན་དྲང་པོ་བཤད་ན་ཁ་ཡོད་མ་ར་ཐུག་ག་ལས་སོང་ན་ཁ་ཡོད་ར་ར་ཡ། དྲང་པོ་ལམ་ན་འགྲོ་ར། འོ་ནི་རེད་དེ་ཚང་མ་ལ་སེམས་ད་བི་ཌིའོ་དེ་ཁྱོད་རང་ཚོ་ཨ་ནི་དེ་སྐུ་མོ་ཆེན་མོ་ཆེན་རེ་བ་ཡོད། དེ་རིང་ད་དངོས་གནས་སུམ་དེ་རིང་ད་དངོས་གནས་ཚང་ན་ཡ་ཡི་ད་སི་པེ་ཤལ། དེ་སི་པེ་ཤལ་བི་ཌིའོ་ད་ལེ་ལོ་སྐད་ཆ་དེ་རིགས་ལིག་མ་རེད། རང་ཚོ་ཁ་ཅིག་ཁ་མ་ཉི་མ་ཨ་མ་ཅིག་ད་སི་ཊ་ག་ལིང་ཅིག་ཡོད་ར། སི་ཊ་ག་ལིང་ད་དཔེ་མང་ར་ཨ་མ་ད་སི་ཊ་ག་ལིང་ཤུགས་ཆེ་ཙ་ར་མ། ད་དེ་ཕྱིན་ནི་དེ་ད་ཨམ་ཆེ་ཕྱིན་དེ་དེ་ལེ་ལེ་ཕྱིན་ནི། དེ་འདྲའི་ག་ལ་ད་དུས་ཚོད་ར་ཡོད་ད་ཨ་མ་ལ། རེད་མ་རེད། ཕ་ ཨ་མ་སི་ཊྲ་གལ་བྱེད་མེད་ན་འདི་དུས་ཚོད་རག་གི་མ་རོ། ཨ་མ་སི་ཊྲ་གལ་བྱེད་རེད། ཡ་ད་ད་ལྟ་ལོས་ལོས་བྱེད་རྡོ་རྗེ་གདན་དུ་པར་རྒྱབ་བྱེད་བྱེད་སྒྲོལ་མ་ལྷ་ཁང་བསྡད་ཆུ་ཚོད་ཆུ་ཚོད་པུ་ར། Only one year going to Bodh Gaya. དོ་མ་ཚད་ only one year ཁ་ད་བུ་ཊན་ད་ཚང་མ་འགྲོ་ལེ་ད་དྲན་པ་བྱེད་ཚུལ། ད་ནས་འགྲོ་བུ་ཊན་ལ་ཤོག་ལབ་འདུག་ད་བུ་ག་མ་ཡིན་དེ་ས་གྲ་སྒྲིག་ཡོད་ལ་ད་འགྲོ་ས་མ་ད་བ་ག་ལ་གི་ཉི་མ་ལ་སྒོར་མོ་1000་པ་དགོས་ལ། ག་རེ་ཅིག་ན་སྒོར་མོ་ཁ་ཁུ་ཞིག་མ་བྱིན་ན་སྒོར་མོ་1000་སྤྲད་འོ་ལ་ས་ལ་ཉི་མ་རྟག་པར་སྒོར་མོ་2000་པ་དགོས་ལ་ད་ག་བ་འགྲོ་ཁོ་དེ་འདྲ་སྦྱིན་བདག་དེ་འདྲ་སྦྱིན་བདག་རག་ན་ད་འགྲོ་ཡ་ཡིན་ད། ཨ་ནེ་ཚང་མ་ལོ་ལ་ས་ག་བ་ཡིན་ན་བྱེད་ས་ཕ་མ་འགྲོ་མ་སྐྱབས་ཐག་ཆོད་སྐྱབས།